འཇམ་པའི་དབྱངས། སྡིག་པ་མ་ལུས་སྐྱོང་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་འདི་ཡི་རྩོམ་འདིའི་ཐད་ལ་འདོན་ནས། འོ་ཡ། དམིགས་སྐོར་ཤོང་ཐོག་དེ་ལ་གཉིས་ཡོད། དང་པོ་དེ་ནི་མ་དག་དང་འཁྲུལ་པའི་དམིགས་པ། དམིགས་རྟེན་མ་འདོན་ནས། རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་འོད་དཀར་པོའི་སྦུ་གུ་གསུམ། སྦུ་གུ་གི་རྩ་བ་རྗེ་ཡབ་སྲས་སོ་སོ་གི་ཐུགས་ཀ་ན་ཡོད་པ། སྦུ་གུ་གི་རྩེ་མོ་གཅིག་ཏུ་འདྲེས་ནས་རང་དང་མཐའ་སྐོར་དུ་ཡོད་པའི་སེམས་ཅན་རྣམས་ཀྱི་སྤྱི་གཙུག་ལ་ཟུག་པ། དེ་འདྲ་ཅིག་དམིགས། འོད་ཀྱི་སྦུ་གུ་བ་ལྕགས་སྦུག་ནང་གི་ང་ཚོ་རྡུལ་ཚོན་ལུགས་ལྟར་གྱི་ལྕགས་སྦུག་བྱ་བ་དེ་འདྲ་ཡོད་པ་དེའི་བཟོ་འདྲ། འོད་ཀྱི་རང་བཞིན་ཅན་གྱི་ལྟ་ནོ་སོང་། དེ་ནས་དམིགས་བརྩེ་མ་དེ་འདོན། དམིགས་བརྩེ་མ་དེ་ལ་ཕྱི་མཚུངས་པ་ས་གཞིའི་སྒོ་ནས་གསོལ་བ་འདེབས་པ། ནང་ཡོན་ཏན་དྲི་ལྡན་གྱི་སྒོ་ནས་གསོལ་བ་འདེབས་པ། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས་པ་དེ་གསུམ། དམིགས་བརྩེ་མ་འདོན་སྟངས། ལྟ་ནོ་གཏོང་སྟངས་དེ་ལ་གསུམ་ཡོད། ཕྱི་མཚུངས་པ་ས་གཞིའི་གི་སྒོ་ནས་གསོལ་བ་འདེབས་པ་དེ་གང་འདྲ་རེད་ཟེར་ན། རྒྱལ་བ་ཐམས་ཅད་ཀྱི་ནང་ནས། ཡ། བརྩེ་བ་སྙིང་རྗེ་ཆེན་པོ་ཆེ་ཡི་ཕུལ་དུ་བྱུང་བ་དང་ལྡན་པ་དེ་ནི་འཕགས་པ་སྤྱན་རས་གཟིགས། ཡ། སངས་རྒྱས་ཐམས་ཅད་ཀྱི་ནང་ནས་མཁྱེན་པ་མཁྱེན་རབ་ཕུལ་དུ་བྱུང་བ་དེ་ནི་རྗེ་བཙུན་འཇམ་པའི་དབྱངས། སངས་རྒྱས་ཐམས་ཅད་ཀྱི་ནང་ནས་ནུས་པ་ཕུལ་དུ་ཕྱིན་པ་ཡོད་མཁན་དེ་ནི་གསང་བདག་ཕྱག་ན་རྡོ་རྗེ། དེ་དང་འདྲ་བ་ཅིག་གིས། ཡ། བོད་གངས་ཅན་ན། ཡ། ལྷ་དགེ་བསྙེན་གསུམ་གྱི་དེ་ནས་སྐྱེས་བུ་དམ་པ་བསྟན་འཛིན་གྱི་སྐྱེས་བུ་མང་པོ་བྱུང་བ་ཐམས་ཅད་ཀྱི་ནང་ནས། ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གང་གི་ཆ་ནས་ཀྱང་འགྲན་ཟླ་མེད་པ་ཕུལ་དུ་བྱུང་བ་ལྟ་བུ། དེ་ནི་རྗེ་བཙུན་བློ་བཟང་གྲགས་པ་རེད། རིགས་གསུམ་མགོན་པོ་དང་མཁྱེན་བརྩེ་ནུས་གསུམ་འགྲན་ཟླ་དང་བྲལ་བ་ཡིན་པ་དང་། རྒྱལ་བ་ཙོང་ཁ་པ་དེ་བོད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཀྱི་ནང་ནས་གཙུག་རྒྱན་ལྟ་བུ་ཡིན་པ་གཉིས་དཔེ་དོན་སྦྱར་ནས་མཚུངས་པ་ལྟར་བྱས་ཏེ་མཚུངས་ཀྱི་འདུག་དེ་འདྲ་ཡོན་ཏན་བསྟན་པའི་སྒོ་ནས་དམིགས་བརྩེ་མ་འདོན་པ་དེ་ཕྱི་མཚུངས་པ་ས་གཞི། ཡང་དམིགས་བརྩེ་མ་འདོན་ནས་འདོན་སྟངས་དེ་ལ་ནང་ཡོན་ཏན་དྲི་ལྡན་ཟེར་ནས། ཡ། རིགས་གསུམ་མགོན་པོ་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལྡན་པ་ནང་བཞིན་གང་ཡོད་པ་དེ། ཡ། རྒྱལ་བ་ཙོང་ཁ་པ་ལ་ཡང་མ་ཚང་བ་མེད་པ་ཡོད་རེད་ཟེར་ནས། ཡ། དོན་དག་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལྡན་པའི་ཆ་ནས། རིགས་གསུམ་མགོན་པོ་དང་རྒྱལ་བ་ཙོང་ཁ་པ་གཉིས་ལ་ཁྱད་པར་སྐར་མ་ལྔ་ཡོད་མ་རེད་ཟེར་ནས་ནང་ཡོན་ཏན་དྲི་ལྡན་གྱི་སྒོ་ནས་གསོལ་བ་འདེབས་པ། ཡང་དམིགས་བརྩེ་མ་འདོན་པའི་ཚུལ་ཟབ་པ་འདྲ་དེ་ལ། ཁྱད་པར་མེད་པ་མ་ཟད་ངོ་བོ་གཅིག་པ་རེད་ཟེར་ནས། རྗེ་ཙོང་ཁ་པ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པའང་ཡང་རེད། སྤྱན་རས་གཟིགས་ཀྱི་སྤྲུལ་པའང་ཡང་རེད། ཕྱག་ན་རྡོ་རྗེའི་སྤྲུལ་པའང་ཡང་ཡིན་པ་དེ་ནི། མདོ་རྒྱུད་ཀྱི་ལུང་དང་གཏན་ཚིགས་རིགས་པ་མང་པོའི་སྒོ་ནས། དེ་ནི་དངོས་སུ་གྲུབ་མཛད་པ་ཡིན་པ། དེ་འདྲ་ཡིན་ནི། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས། ད་དེ་འདྲའི་ཡོན་ཏན་ལྡན་པའི་སྒོ་ནས་གསོལ་བ་བཏབ་པ་ལ་བརྟེན་ནས། རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་བདུད་རྩི་དཀར་པོ་འོ་མའི་རྒྱུན་ལྟ་བུ་བབས། འོད་ཀྱི་སྦུ་གུ་གསུམ་གྱི་ནང་ནས་རིམ་གྱིས་བརྒྱུད་དེ་རང་གཞན་སེམས་ཅན་གྱི་སྤྱི་གཙུག་ནས་ཞུགས། རང་གཞན་སེམས་ཅན་གྱི་ལུས་སེམས་ཡོངས་སུ་གང་། ཡ། དེ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་པའི་སྡིག་སྒྲིབ། ལྟུང་བ། ཉེས་པ་བག་ཆགས་སྡིག་ཉེས་བག་ཆགས་དང་བཅས་པ་ཐམས་ཅད་མར་བཀྲུས་ནས། ཡ། སྣོད་ཀྱིས་བཀྲུས་པ་ནང་བཞིན་ཕྱི་ནང་བར་དུ་ཐམས་ཅད་གཙང་ཞིང་ཡིད་དུ་འོང་བ་ལྟ་བུ་ཅིག་གྱུར་ནས་ད་སྡིག་སྒྲིབ་གཏན་ནས་མེད་པ་ཅིག་གྱུར་སོང་བསམ་དུ་བྱས་པ་དེ་མ་དག་པ་འཁྲུལ་པའི་དམིགས་པ་དང་། དེ་ནས་མི་ཤེས་པ་གསལ་བའི་དམིགས་པ་དེ་ནི། སྐུ་ཡི་སྒོ་ནས་དེ་ནི་ཤེས་རབ་ཆེ་བ་སྒྲུབ་པ། གསུང་གི་སྒོ་ནས་ཤེས་རབ་གསལ་བ་སྒྲུབ་པ། ས་བོན་གྱི་སྒོ་ནས་ཤེས་རབ་ཟབ་པ་སྒྲུབ་པ། ཕྱག་མཚན་གྱི་སྒོ་ནས་དེ་ནི་ཤེས་རབ་མྱུར་བ་སྒྲུབ་པ་ཟེར་བ་དང་། དེའི་རྗེས་སུ་གླེགས་བམ་གྱི་སྒོ་ནས་འཆད་པའི་ཤེས་རབ་སྒྲུབ་པ། རལ་གྲིའི་སྒོ་ནས་རྩོད་པའི་ཤེས་རབ་སྒྲུབ་པ། གླེགས་རལ་གཉིས་ཀ་གི་སྒོ་ནས་རྩོམ་པའི་ཤེས་རབ་སྒྲུབ་པ་ལ་སོགས་པའི་ཆེ་བའི་ཤེས་རབ། མྱུར་བའི་ཤེས་རབ། གསལ་བའི་ཤེས་རབ། ཟབ་པའི་ཤེས་རབ་དང་བཞི། དེའི་སྟེང་དུ་འཆད་པའི་ཤེས་རབ། རྩོད་པའི་ཤེས་རབ། རྩོམ་པའི་ཤེས་རབ་དང་བདུན། དེ་བཞི་ལ་ད་ཁྲིད་ཡིག་ཆ་ཚང་ནས་འབྱུང་བ་ནང་བཞིན། དང་པོ་བདུད་རྩི་བབས་ནས་དེ་དང་དེ་ཡིས་མི་མཐུན་ཕྱོགས་དེ་སྦྱངས་སོང་བསམ་དང་། ཡང་བསྐྱར་བདུད་རྩི་འབེབས་སྦྱོང་བྱས་ནས་ཤེས་རབ་དེ་དང་དེ་ཐོབ་བྱུང་བསམ་དང་བྱེད་རྒྱུ་དེ་ཤེས་རབ་བདུན་སྐོར་གྱི་དམིགས་པ་གསལ་བཏབ་པ་ལྟ་བུ་དེ་རེད། ཤེས་རབ་ཆེ་བ་ཟེར་བ་དེ་ནི་མ་གོ་བ་རླབས་ཆེན་པོ་ཡོད་པ། ཤེས་རབ་ཡོད་སྟངས་དེ་ནི་ལྡོག་ཕྱོགས་སྒོ་ནས་མི་འདྲ་བ་མང་པོ་ཡོད་རེད། ཤེས་རབ་རླབས་ཆེན་པོ་གོ་སྟོབས་ཆེན་པོ་ཡོད་པ་དེ་ནི་ཆེ་བའི་ཤེས་རབ། ཕྲ་བའི་ཤེས་རབ་ཟེར་བ་དེ་ནི་དེ་ཡང་དེ་ནི་ཕྲ་ཞིང་ཕྲ་བ་ནས་དཀའ་གནད་ཕྲ་མོ་དོན་གྱིས་འབྱེད་ཐུབ་པ། ཡང་དེ་ནི་ཤེས་རབ་གསལ་བ་ཟེར། ཟབ་པའི་ཤེས་རབ་ཟེར་བ་དེ་ནི་ཆེས་རྒྱུ་ན་ཡང་དོན་དག་མེད་པ། གཏིང་ཇེ་ཟབ་ཏུ་འགྲོ་བ། སུ་དམ་བཅའ་འདུག་ནས་གཞན་གྱིས་རྩོད་ཡོང་དུས་ཡང་ལན་ལ་དོན་དག་མེད་པ་གཅིག་གིས་གཅིག་ཟབ་ལྟ་བུ་སྟོན་གྱི་ཡོད་པ། ཕར་རྩོད་ཟེར་ན་ཡང་